འདི་ལོ་རྒྱ། འདི་ལོ་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ལ་ཡ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34པ་འདི་དང་གོ་སྐབས་འདི་དང་བསྟུན་ནས་ཨ་ནི་བལ་ཡུལ་ཁུལ་གྱི་ཧི་མ་ལ་ཡའི་ནང་པའི་མི་རིགས་ཀྱི་ཚོགས་སྐྱིད་ཁག་23ནས་ད་དམིགས་བསལ་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་དུས་འཁོར་དབང་ཆེན་གྱི་ཉིན་མཐའ་མ་ཕྱི་ཚེས་14ཉིན་མོ་དེ་ལ་ཡ་འདུག་བྱས་ནས་བརྟན་བཞུགས་ཅིག་བསྟར་འབུལ་ཞུས་གནང་གི་འདུག་བརྟན་བཞུགས་དེ་ཡང་ད་བར་ཡ་ཅིག་བལ་ཡུལ་ཁུལ་གྱི་ཨ་ནི་ཧི་མ་ལ་ཡའི་ཁུལ་གྱི་ནང་པའི་མི་རིགས་ཁག་ཐུན་མོང་ནས་མཉམ་དུ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བརྟན་བཞུགས་ཕུལ་བ་དེ་ཐོག་མ་དེ་ཆགས་གནང་གི་འདུག་དེ་དང་སོང་ཙང་དེ་དང་འབྲེལ་བའི་གི་ཨ་ནི་ད་རེས་འདི་ག་རླུང་འཕྲིན་ཁང་ནས་དམིགས་བསལ་གྱི་ཨ་ནི་བལ་ཡུལ་ཧི་མ་ལ་ཡ་ནང་པའི་ཆོས་ཚོགས་ཀྱི་ཚོགས་གཙོ་དང་ད་ག་ནང་བཞིན་ད་རེས་ཀྱི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་རྡོ་རྗེ་དགྲ་འདུལ་གུ་རུང་ལགས་དང་ལྷན་དུ་དམིགས་བསལ་གྱི་བཅར་འདྲི་ཁག་ཅིག་འདུག་སེ་ཞུ་གི་ཡིན། རྡོ་རྗེ་ལགས་དེ་རིང་ང་ཚོའི་གི་རླུང་འཕྲིན་ཁང་གི་ལས་རིམ་འདིའི་ཐོག་ཕེབས་པ་ངས་ཐོག་མ་དེ་འཚམས་འདྲི་ཞུ་གི་ཡིན། ཁྱེད་རྣམ་པ་ལ་བཀྲ་ཤིས་བདེ་ལེགས། ངའི་བསམ་ཚུལ་ཏོག་ཞུས་བཅུག་པ་དེ་ལ། རྡོ་རྗེ་ལགས་ཅིག་ད་རེས་དེ་རྣམ་པ་ཚོ་ད་ཅིག་དམིགས་བསལ་གྱི་ཅིག་བལ་ཡུལ་ཁུལ་གྱི་ཧི་མ་ལ་ཡ་མི་རིགས་ཀྱི་ནང་པའི་གི་ད་ཚོགས་སྐྱིད་ཁག་23ནས་འདུག་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བརྟན་བཞུགས་ཅིག་བསྟར་འབུལ་ཞུས་གནང་གི་འདུག་ཅིག་ད་རེས་དེ་ཚོགས་སྐྱིད་ཁག་23གསུང་དུས་དགོངས་པ་ཡ་ཅིག་བལ་ཡུལ་ཁུལ་གྱི་སུ་སུ་རོ་ཅིག་ཕེབས་ཡོད་རེད། 23འདི་ནང་ལ་ཡ། 23འདི་ནང་ལ་ད་ཤར་དང་ལྷོ་ནུབ་བྱང་གང་ག་ནས་རེད། ད་ཞུས་པ་བྱས་ན་སྒྲུབ་ཆུ་གླིང་ཟེར་དེ་ཧུམ་ལ་ཕྱོགས་ནས་བྱས། ནིམ་པ་ས་མ་བྱས། དེ་ནས་ལི་མི་བྱས། དེ་ནས་ཀརྨ་རོང་བྱས། མུ་གུམ་བྱས། དེ་ནས་ལྷོ་པ་བྱས། དེ་ནས་སྙི་ཤང་བྱས། ནར་པ་བྱས། རྒྱ་སུམ་མདོ་བྱས། དེ་ནས་ནུབ་རི་བྱས། ཙུམ་བྱས། དེ་ནས་སིན་དྷུ་པཱལ་ཙོག་ཤར་པ་བྱས། ཡོལ་མོ་བྱས། དེ་ནས་སོ་ལུ་རུ་ཁོམ་བུ་ཤར་པ་བྱས། དེ་ནས་ལེབ་ཅེ་ཤར་པ་བྱས། ཚོགས་འཛོམས་བྱས། དེ་ནས་རྟ་མང་བೌདྷ་གཡས་གཡོན་གྱི་རྟ་མང་འགོ་ཁྲིད་བྱས། ཨེ་ཝེར་ནེས་བུ་དིསྚ་སེན་ཊར་གྱི་རྟ་མང་བྱས། ད་ག་རང་འོ་ལུང་བྱས། དེ་འདྲས་བྱས་ཚོགས་པ་23བྱས་ཡོད་རེད། ལགས་སོ། རྣམ་པ་ཚོ་ད་རེས་ཀྱི་ད་ཅིག་དམིགས་བསལ་གྱི་ད་དུས་འཁོར་ཅིག་དེ་ལ་ཡ་ཅིག་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བརྟན་བཞུགས་བསྟར་འབུལ་ཞུ་ནོ་འདི་ཅིག་ཐོག་མ་ཆགས་གནང་གི་འདུག་ཨ། རྣམ་པ་ཚོ་ད་བལ་ཡུལ་ཁུལ་གྱི་ནང་པའི་མི་རིགས་ཚོས་ཅིག་འདི་འདྲས་ཀྱི་བརྟན་བཞུགས་ཕུལ་གནང་ཡ་དེ་གོ་སྒྲིག་ག་རེ་བྱས་ནས་གནང་ཡིན་ན་ད་རེས། གཙོ་བོ་དེ་གོང་ས་མཆོག་ལ་ང་ཚོ་སྔོན་མ་ཧི་མ་ལ་ཡན་རི་རྒྱུད་ནས་ཆོས་དད་རང་མོས་བལ་ཡུལ་ལ་ཞེ་དྲག་མེད་པ་བྱས། ད་ལྟ་ཆོས་དད་རང་མོས་བྱས། ཨ་ནི་གཙོ་བོ་གོང་ས་མཆོག་སྐུ་ཚེ་བརྟན་པ་ཁྲི་ཕྲག་ནས་ཁྲི་ཕྲག་བརྟན་པ་སྨོན་ལམ་ཅིག་རེད། ཧི་མ་ལ་ཡན་རི་རྒྱུད་ད་ནང་པ་ད་ག་དུས་ནས་ཡིན་པ་རེད་སེམས་ནང་ལ། ཡིན་ནའི་ད་དོན་དུ་ཡང་སྙིང་གོང་ས་མཆོག་ལ་ད་བརྟན་བཞུགས་ཕུལ་ཡ་དང་ཚེ་ལྷ་རྣམ་གསུམ་དང་སྐུ་འདྲ་དང་དེ་འདྲ་ཕུལ་ཡ་དེ་ཚོའི་དེ་གོ་སྐབས་དང་པོ་རེད། ད་དེ་ལ་གོང་ས་མཆོག་སྐུ་ཁྲི་ཕྲག་ནས་ཁྲི་ཕྲག་བར་བརྟན་པ་ཤོག་སྨོན་ལམ་ཅིག་རེད། ཧི་མ་ལ་ཡན་རི་རྒྱུད་ཐུན་མོང་བྱས་ནས་ཚོགས་གཙོ་ཞུས་ནས། ལགས་སོ། ད་རེས་དེ་རྣམ་པ་ཚོ་ད་ཅིག་བརྟན་བཞུགས་དེ་ག་རང་ལ་ང་ཚོས་གོ་ཡ་ལ་ཡ་ཅིག་བལ་ཡུལ་རང་ནས་ད་ཅིག་ཚོགས་སྐྱིད་ཁག་23གི་མི་མང་པོ་ཞེ་དྲག་འདུག་བྱས་ནས། 7000 མན་ཙམ་ཞིག་འདུག་ཕེབས་འདུག་ཨ། ཅིག་གྲངས་ཀ་ཁྱོན་བསྡོམས་ད་ཅིག་གོ་བ་འདི་ཚོ་ཅིག་ག་འདྲས་རོ་ཞིག་ཕེབས་གནང་ཡོད་ན། རྣམ་པ་ཚོ་དེ་རྣམ་པ་ཚོ་བལ་ཡུལ་ནས་ཤར་རྒྱག་མཉམ་དུ་ཕེབས་གནང་བ་རེད། ག་འདྲས་ཆགས་ཡོད་རེད། བལ་ཡུལ་ནས་ད་མང་ཆེ་མི་5500ནས་6200བར་དུ་བལ་ཡུལ་ནས་ཕེབས་རེད། དེ་མིན་པ་ཕྱི་རྒྱལ་ཁག་ནས་ཧི་མ་ལ་ཡན་རི་རྒྱུད་དེ་འདྲ་ཕེབས་པ་དེ་འདྲ་ཡོད་རེད། དེ་ཚོ་ང་སྙིང་པོ་འདྲ་འདྲ་མེད། དེ་ནས་ད་ངའི་བསམ་པ་བྱས་ན་5000ཉུང་མཐའ་ལ་5500བྱས་མང་ན་7000བར་དུ་ཡོད་རེད་བསམ་གྱི་འདུག་ཨ་ལས་ལགས་སོ། ཅིག་རྩ་བའི་ད་བརྟན་བཞུགས་འདུག་བྱས་ནས་ཕུལ་གནང་དུས་གམ་པ་ཡ་ཅིག་དཔལ་འབྱོར་གྱི་ད་ཅིག་ཕོན་ཆེན་པོ་བྱས་རྣམ་པ་ཚོས་འགྲོ་སོང་བཏང་གནང་གི་ཡོད་རེད་བ། ལྷག་པར་དུ་ད་ལྟའི་དུས་ཚོད་དེ་ལ་རྒྱ་གར་ནང་ལོགས་ལ་རྒྱ་གར་གཞུང་གིས་ད་ཅིག་དངུལ་གྱི་མ་དངུལ་ཚད་བཀག་གི་དུས་ཅིག་བཟོས་སོང་བ། སྲིད་ཇུས་འདིའི་རྐྱེན་པ་གིས་ཅིག་རྣམ་པ་ཚོ་ད་རེས་བརྟན་བཞུགས་ཕུལ་ཡ་ལ་ཡ་དཔལ་འབྱོར་བསྡུ་རུབ་དང་འདི་ག་འདྲ་རེ་ཞིག་གནང་ཡོད་རེད་ད་ཅིག་ད་འདི་ད་ག་མ་རེད། གོང་ས་མཆོག་གིས་ད་སྐུ་ལས་འཛམ་གླིང་འདི་འདྲའི་དཀའ་ལས་བརྒྱབ་གནང་གི་ཡོད་རེད། ཧི་མ་ལ་ཡན་གྱི་ད་ཨེ་བར་དེ་ཀོ་ཌི་ནེ་ཊར་བྱེད་མཁན་ས་ཡོང་ཅག་ཟེར་གི་རེད་བ། མཐུན་འབྲེལ་ཚོགས་བཅས་ཅིག་ཡོད་མ་རེད། ད་ངས་འདི་བསམ་བློ་འཁོར་ལོ་གཉིས་སྔོན་ནས་འཁོར་ནས་ནི་དེ་འདྲ་བྱུང་ན་ཡག་པོ་འདུག་བསམ་ནས། ཨ་ནི་མ་འོངས་པ་ལ་བལ་ཡུལ་ལ་ནི་ཧི་མ་ལ་ཡན་རི་རྒྱུད་ཅིག་དང་བོད་གཞུང་འདི་འབྲེལ་བ་ཆེར་ཆེར་འགྲོ་གི་རེད། འདི་བསམ་ཚུལ་ཅིག་འཁྱེར་ནས་ཡོང་རེད། དངུལ་ད་སྟོང་ཕྲག་ལྔ་དང་མི་མང་སྐྱོ་བོ་ད་རེད། ད་གོང་ས་མཆོག་གི་ནང་པའི་ཆོས་ཀྱི་བསྟན་པ་དར་ཡ་ད་གོང་ས་མཆོག་གི་ད་དཀའ་ལས་འདི་འདྲ་སྐྱོན་དུས་ག་ལ་ང་ཚོའི་དངུལ་འདི་ད་གས་མ་རེད། ཨ་ནི་ཕྱིས་སུ་མ་འོངས་པར་རྒྱ་གར་ལ་ཡག་པོ་ཡོང་ན་རྒྱ་གར་བོད་གཞུང་དང་ཧི་མ་ལ་ཡན་རི་རྒྱུད་ལ་དཀའ་ལས་ཆེན་པོ་ཡིན་བསམ་གྱི་འདུག་ངའི་བསམ་ཚུལ་ལ། བྱས་ཙང་དེ་རྣམ་པ་ཚོ་ད་དངུལ་ད་དངུལ་བེད་ཐབས་ཤེས་འདུག་སེ་བཏང་གནང་འདུག་བ། ཅིག་ད་ཐབས་ཤེས་བཏང་གནང་ཡ་ལ་ཁག་པོ་རེད་བ། དེང་སང་དངུལ་ཚང་མ་ཚད་བཀག་བཟོས་གནང་ཡོད་རེད་བ། ཅིག་བསྡུ་རུབ་གནང་སྟངས་ད་ཅིག་མང་ཚོགས་ཚོས་ཅིག་སྐུ་ལས་ཞེ་དྲག་བསྐྱོན་ཡོད་རྒྱུ་རེད། དཔེ་ཤོག་བསྡུ་རུབ་གནང་ཡ་ལ་ད་རེས་བརྟན་བཞུགས་དེ་ལ་ཡ། བརྟན་བཞུགས་ད་དེ་འདྲས་ད་མི་མང་ཚོགས་པ་རེ་རེ་ནས་ང་ཚོ་འབུམ་རེ་རེ་སྤྲད་རེད། ཚོགས་པ་རེ་རེ་ནས་འབུམ་རེ་རེ་བསྡུས། ཨ་ནི་དེ་ནས་ཁ་ཤས་ཅིག་སྦྱིན་བདག་དེ་ནས་ཚོགས་པ་དེ་མུ་གུམ་ཚོགས་པ་དེ་སྐུ་འདྲ་སྦྱིན་བདག་དེ། དེ་ནས་ཀ་ལན་ཀ་རི་བདེ་དོན་བོད་སྐད་ནེ་པ་ལི་བདེ་དོན་ལྷན་ཚོགས་ཟེར་ནས་འབུམ་3051བྱས། ཨ་ནི་རྒྱ་གར་གཞུང་ནས་མོ་ཊ་གི་ཡར་མར་བཏང་བྱས། ཨ་ནི་ང་ཚོ་སྤྱི་བཏང་གི་དེ་ནས་ཡང་གུར་ཅང་གུར་ནང་ལས་སྤྲད་རེད། གུར་ནང་སྤྲད་བྱས། ཨ་ནི་ད་ག་ཚོགས་པ་དེ་ཚོ་དཀའ་ལས་ཞེ་དྲག་རྒྱག་རེད། ད་དེ་ནས་ཕངས་སེམས་བཟོ་ཡོད་མ་རེད། ག་ཟེར་ན་གོང་ས་མཆོག་ད་ ཆོས་དེ་ཞུ་ཡ་ར། ཧི་མ་ལ་ཡན་རི་རྒྱུད་སྔས་མ་ནས་ད་རི་རྒྱུད་དེ་ནེ་པ་ལི་མི་སེར་ཆགས་བསྡད་མ་ཆོས་དེ་གོང་ས་མཆོག་ལ་ད་ནང་པའི་སྟོན་པའི་ཆོས་ལ་བརྩི་མཁན་རྐྱང་རྐྱང་རེད། ནང་པའི་ཧི་མ་ལ་ཡན་རི་རྒྱུད་དེ། ལགས་སོ། ཅིག་རྩ་བའི་ད་རེས་ཀྱི་རྣམ་པ་ཚོ་ད་ལྟ་ཚོགས་སྐྱིད་ཁག་23གྱི་ཐུན་མོང་གི་ཚོགས་པ་དེ་ཅིག་ད་རེས་ཀྱི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཙམ་མ་ཟད་མ་འོངས་པ་ལ་ཚོགས་པ་དེ་རྒྱུན་གནས་གནས་ཀྱི་ཡོད་ན་ད་རེས་ཀྱི་བརྟན་བཞུགས་རང་གི་ཆེད་དུ་ཡང་ཆེད་འཛུགས་གནང་བ་ཅིག་ག་རེ་ཡིན་ན། ད་ང་དེ་པོ་ཟི་ཊིབ་རེད། ཨིན་ཇིའི་ཚིག་ལ་ཞུས་སོང་ན་པོ་ཟི་ཊིབ། དང་པོ་ལས་ཀ་བྱེད་ཀྱི་ཡིན་ཟེར་དེ་ག་ལ་ང་ལག་པ་བརྡབས་ནས་དགའ་བསུ་ཞུ་གི་ཡོད། གང་ཟེར་ན་དེ་ལག་མི་ལས་ཀ་བྱེད་ཀྱི་ཡིན་ཟེར་དེ་གང་ལ་ད་དགའ་བསུ་བྱས་ནས་འགྲིག་དགོས་རེད། ད་ཡིན་ནའི་སྤྱིར་བཏང་ཁྱེད་རང་ཨིན་ཊར་བིའུ་སྤྲད་རོགས་བྱེད་ཟེར་དེ་ངས་ལས་ཀ་བྱས་ཚར་ན་མ་གཞི་དེ་དགའ་བོ་དུ་མེད། ད་ཁྱེད་རང་ད་རེས་མདང་དགོང་ཐེངས་མ་ཁ་ཤས་ཕོན་གནང་ན་སོང་། ཨ་ནི་ལས་ཀ་མ་ཚར་གོང་ནས་མཇལ་སོང་། ད་འདི་ད་མ་འོངས་པ་ལ་ཡང་དེ་ཁྱེད་རང་ཚོ་དུས་ཚོད་སྤྲད་སོང་ན་བལ་ཡུལ་ནང་ལ་གནས་ཚུལ་ཧ་གོ་གི་རེད། བལ་ཡུལ་དང་རྒྱ་གར་མཐུན་འབྲེལ་བྱས། ཨ་ནི་བལ་ཡུལ་ནང་ལ་ག་རེ་འདུག་ཕྱོགས་ཞེན་ག་རེ་ག་རེ་ལེན་འདུག་ཟེར་དེ་ཧི་མ་ལ་ཡན་རི་རྒྱུད་ཀྱི་དེ་ཞུ་གོ་ཧ་གོ་གི་རེད་བསམ་གི་འདུག་ད་ལྟ་ཞུས་བཞག་ན་ཡང་འབོར་ཤོག་བྱས་པ་གཅིག་པ་ར་ལས་ཀ་མ་བྱས་པ་དང་། རེད་རེད་རེད། ཅིག་ད་རེས་ཀྱི་རྣམ་པ་ཚོ་གི་ད་ཚོགས་པ་འདིའི་བརྒྱུད་ནས་ད་ཅིག་ད་རེས་བལ་ཡུལ་ནང་ལོགས་ཀྱི་ད་ཧི་མ་ལ་ཡ་ཁུལ་གྱི་ནང་པའི་གི་ཚོགས་པ་ཚང་མ་ལོ་མཉམ་དུ་ད་ཅིག་ད་རེས་སྐྱབས་མགོན་རིན་པོ་ཆེ་ལགས་ལ་བརྟན་བཞུགས་ཕུལ་གནང་གི་འདུག་འདི་གི་ཚོགས་པ་འདི་གི་མ་འོངས་པ་ལ་ཡ་ཅིག་ད་ཕ་གི་ནང་ལོགས་ལ་ཡ་ནང་ཆོས་ཀྱི་སྐོར་ལ་ཡིན་པ་ཡིན་ནའི་རེད། ཆོས་དད་རང་དབང་སྐོར་ལ་ཡིན་ནའི་འདི་འདྲའི་ཐོག་ལ་ཡ་ད་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་སྲིད་ཡོད་རྒྱུ་རེད། ད་དེ་ཧི་མ་ལ་ཡན་རི་རྒྱུད་མི་མང་རེད་བ། གཙོ་བོ་མི་མང་རེད། ང་ཚོ་མཉམ་པོ་རྟ་མང་འབུམ་30ལྷག་ཙམ་འདི་ཚོགས་པ་ནང་ལ་ཡོད་རེད། དེ་ནས་ངས་ད་གིན་མིང་ཞུས་པ་ནང་བཞིན་ཚོགས་གཙོ་གསུམ་23ནང་ལ་ཧི་མ་ལ་ཡན་རི་རྒྱུད་ནང་པ་གང་ག་ཁེལ་བསྡད་ཡོད་རེད། ཨ་ནི་ཨིན་ཇིའི་ཚིག་ལ་True democracy survive in secular། ཆོས་དད་རང་མོས་མེད་ན་དམངས་གཙོ་རྒྱུན་རིང་པོ་ལྷག་གི་མ་རེད་གོང་ས་མཆོག་གསུང་གི་འདུག་བ། དེའི་ཆེད་དུ་ད་བལ་ཡུལ་ལ་ཧིན་དུ་དེ་ཚོ་བཟོ་གི་ཡིན་ཟེར་གི་ཡོད་རེད། རྒྱ་གར་ལ་ཀོ་རོར་90ཐམ་པ་ཧིན་དུ་ཡོད་ནས་ཧིན་དུ་ཟིམ་བཟོ་ཐུབ་ཀྱི་ཡོད་མ་རེད། བལ་ཡུལ་ལ་བརྒྱ་ཆ་40་60མང་ན་ཡང་བརྒྱ་ཆ་50་50སླེབས་དགོས་པ་རེད། དེའི་སླེབས་དུས་སྒང་ལ་ཁོང་ཚོ་གི་ཧིན་དུ་ཆོས་བཟོ་གི་ཡིན་ཟེར། དེ་གི་དེའི་ཚོགས་པ་དེ་གི་དེའི་རྒྱབ་སྐྱོར་དང་ཅེ་ལེན་ཇི་ཆེད་དུ་རེད་བསམ་གི་འདུག་ང་ཚོ་ད་པོ་ལི་ཊི་ཀ་ལི་དེ་ཁོང་ཚོ་ཆེ་ཏྲི་མའུན་མཉམ་པོ་སླེབས་པ་དེ་ཁག་པོ་རེད། ཁག་པོ་རེད། དེ་ཡིན་ནའི་ཆོས་ཐོག་ནས་ང་ཚོ་སླེབས་ཐུབ་ཀྱི་རེད། ནང་པའི་གི་ཆོས་པོ་ལི་ཊི་ཀ་ལི་རང་བཙན་ཡོད་པ་ཡིན་ན། ཨ་ནི་གཙང་མ་བཟོས་བལ་ཡུལ་ལ་དཔེ་ཞེ་དྲག་ཉི་མ་གཅིག་ང་ཚོ་གོང་ས་མཆོག་གདན་ཞུ་ཐུབ་ཀྱི་རེད་བསམ་གི་བསམ་ཚུལ་འདྲ་ཞིག་ཡོད། ང་དམིགས་ཡུལ་ཆེན་པོ་ཁས་ལག་ལེན་བསྟར་མཁན་དག་རེ་ཡིན། ཨ་ནི་འདི་རྗེས་མ་བྱུང་སོང་ན་ཡང་གི་ཁྱེད་རང་ཚོ་ལ་སྙན་ཞུ་ཞུས་ཆོག་པ་བྱེད། ལགས་སོ། ཅིག་ཨ་ནི་མཐའ་མ་དེ་ལ་ཡང་འདི་ཞིག་བཀའ་འདྲི་ཞུ་གི་ཡིན། རྣམ་པ་ཚོ་ད་རེས་ཀྱི་ད་བལ་ཡུལ་ཁུལ་གྱི་ནང་པའི་གི་མི་རིགས་ཚོགས་སྐྱིད་ཁག་23དེ་ད་རེས་དེ་བརྟན་བཞུགས་ཅིག་ཕུལ་གནང་གི་འདུག་བརྟན་བཞུགས་མ་ཡིན་པ་ཡང་ད་རེས་ཀྱི་ད་དུས་འཁོར་དབང་ཆེན་འདིའི་བརྒྱུད་ནས་རྣམ་པ་ཚོ་གི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཅིག་ཁས་ལེན་འདྲ་ཅིག་ག་རེ་ཞུས་གནང་གི་ཡོད་ན་ཅིག་ད། ཁས་ལེན་ཟེར་ད་མཇལ་ཁ་དེ་གོང་ད་བོད་གཞུང་དང་ཧི་མ་ལ་ཡན་རི་རྒྱུད་དེ་རྟག་པར་གོང་ས་མཆོག་དམིགས་ཡུལ་བཞེས་པ་ནང་བཞིན་རེད། རྟག་པར་མཐུན་འབྲེལ་ཡར་ཡར་བཏང་ཡག་གི་བསམ་ཚུལ་གཅིག་བྱས། ཨ་ནི་གོང་ས་མཆོག་འཁྲུངས་སྐར་དང་། ཨ་ནི་ཆོས་དད་ཞི་བདེའི་ཚོགས་གཙོ་རག་སོང་ཌི་སེམ་བར་10། དེ་ཚོ་ལ་བྱས་དམིགས་བསལ་གྱི་ཧི་མ་ལ་ཡན་རི་རྒྱུད་དང་རི་རྒྱུད་ཀྱི་སྒོ་འབྱེད་བྱས་ནས་བཏང་ཡག་བསམ་ཚུལ་རེད། ད་དེ་ཁྱབ་བསྒྲགས་བཏང་འགྲིག་གི་མེད། བལ་ཡུལ་ལ་རྒྱ་མིའི་སོ་པ་མང་པོ་འདུག་བ། ད་དེ་ཁྱེད་རང་བཀའ་འདྲི་ཞུས་ཙང་ངའི་དམིགས་ཡུལ་དེ་འདི་རེད། མཐའ་མ་དེ་ལ་ཡ་ད་རེས་ང་ཚོའི་རླུང་འཕྲིན་ཁང་གི་བརྒྱུད་ལམ་འདིའི་བརྒྱུད་ནས་ཡ་ཅིག་ད་དམིགས་བསལ་འདྲ་ཅིག་ག་རེ་གསུང་ཡ་ཡོད་ན། དམིགས་བསལ་ད། བོད་རང་བཙན་མྱུར་དུ་ཐོབ་པར་ཤོག་ཨ་ནི་བསྟན་པའི་ཆོས་ནང་པའི་ཆོས་གོང་དུ་གོང་དུ་འཕེལ་བར་ཤོག་གོང་ས་མཆོག་སྐུ་ཚེ་ཁྲི་རལ་ཁྲི་རལ་བརྟན་པར་ཤོག་བོད་པའི་གི་གོང་ས་མཆོག་མི་མང་དེ་ཚོ་ལ་ངས་ཞུ་བ་ཅིག་ལ་བོད་གོང་ས་མཆོག་གི་ཞབས་ཕྱི་ཡག་པོ་ཞུ་རོགས་གནང་ཟེར་དེ་ཟེར། ཐུགས་རྗེ་ཆེ། ལགས་སོ། རྡོ་རྗེ་ལགས་དེ་རིང་ང་ཚོ་དུས་ཚོད་གནང་བ་ཐུགས་རྗེ་ཆེ། VOD ལས་འདི་ལས་གསར་འགྱུར་ལས་འདི་ལ་ཐུགས་རྗེ་ཆེ། ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་།